ཨོ་ཁེ་ཨོ་ཁེ། ད་ང་ཚོ་ག་རེ་བྱེད་ཀྱིན་ལབ་ན་རོ། ཨ་ནི། སྒྲ་ཅིག་གོ་གི་འདུག་ཁྱོད་ཚོ་དེ་རིང་། སྒྲ་གོ་གི་འདུག་ཨ། ཡ། ད་འདི་ལ་ག་རེ་ལབ་ཤག་དེ་རྣམ་རྒྱལ། དེ་རྣམ་རྒྱལ་ལགས། འདི་ག་རེ་ལབ་ཤག་བསམ་ཚུལ་ལམ་རིམ་དགུ། ཨོ་ཡ། ད་འདི་ང་ཚོ་ངས་ཁ་སང་སྔ་མ་ཁྱེད་རང་ཚོ་ག་རེ་བྱས་རེད་ལབ་ན། ངེད་ཀྱི་མཁས་པ་གཞན་པ་འདི་ནས་གསུངས་བཞག་ཡ་དེ་ང་ཚོ་བསླབ་བྱ་ལབ་ནས་ངས་བརྒྱབ་ཡིན་པ་རེད་བ། ད་དེ་རིང་འདི་ང་རང་གི་བསམ་ཚུལ་ཡང་མིན་ན་ངས་ཁྱེད་རང་ཚོ་ལ་རེ་སྐུལ་བྱེད་དགོས་རེད་ར། རེ་སྐུལ་ལབ་ན་ངས་ཁྱེད་རང་ཚོ་ལ་རེ་བ་བྱེད་དགོས་རེད་ར། ཨོ་ཡ། ད་འདི་ག་རེ་ཡོད་རེད་ལབ་ན། ཨ་ནི། ཡི་གེ་འདི་ཀློག་གི་ཀློག་གི་བྱེད་ལོ། ག་ལེ་ག་ལེ་ག་ལེ་མར་འགྲོ་གི། ད་འདི་འགྲོ་བ་ན་ཁྱེད་རང་ཚོ་ཀློག་ཐུབ་ན་ཀློག་ལོ། རེད་ཡ། འདི་ཚང་མ་བྲིས་མ་ཐུབ་ན་གལ་མ་རེད། ད་འདི་ག་རེ་ལབ་དགོས་ཟེར་ན། སྤྱིར་ར་སྤྱི་བཏང་སྤྱིར་ཁྱེད་རང་ཚོ་སློབ་སྦྱོང་བྱེད་ཀྱི་ཡོད་རེད་བ། རེད་མ་རེད། ཁྱེད་རང་ཚོ་ཚང་མ་སློབ་གྲྭ་འགྲོ་གི་ཡོད་རེད་བ། རེད། དེ་ཡིན་དུས་ཁྱེད་རང་ཚོ་སློབ་སྦྱོང་ག་རེ་གནང་གི་ཡོད་ན་རེད། ད་ཁྱེད་རང་ཚོ་ད་སློབ་གྲྭ་འགྲོ་དུས་ཙ་ནི་ཨང་རྩིས་ཡོད་རེད། བོད་ཡིག་ཡོད་རེད། དབྱིན་ཇི་ཡོད་རེད། སྤྱི་ཚོགས་ཡོད་རེད། ཚན་རིག་ཡོད་རེད། འདྲ་མི་འདྲ་ཡོད་རེད། རེད་མ་རེད། སློབ་སྦྱོང་བྱེད་ཡ། རེད། ག་རེ་སློབ་སྦྱོང་བྱེད་ཀྱི་ཡོད་ན་ཁྱེད་རང་གི་ཡི་གེ་འབྲི་ཡ་དང་ཡི་གེ་བཀླག་ཡ་དང་འདི་ཚོ་དཔེ་གལ་ཆེན་པོ་རེད་མ་རེད། རེད། འདི་བཀླག་ཡ་དེ་གལ་ཆེན་པོ་རེད་ཟེར་བ། གལ་ཆེན་པོ་ཡིན་ཟེར་བ། ཡིན་ན་ཡང་ཁྱེད་རང་ཚོ་དེ་ལས་ཀྱང་གལ་ཆེ་བ་གཅིག་ཡོད་རེད་རོ། དེ་ལས་ཀྱང་གལ་ཆེ་བ་དེ་ག་རེ་རེད་ལབ་ན། དེ་ནི་ཡང་ཡང་བསམ་བློ་བཏང་ཡ་དེ་ཡིན་ཟེར་བ། ཁྱེད་རང་ཚོ་སློབ་སྦྱོང་བྱེད་ཙ་ནས་སོ་སོ་དགེ་རྒན་གྱིས་གཅིག་ཁྲིད། སོ་སོ་གི་ནང་གཅིག་ཁྲིད་ཙ་ནས་སློབ་སྦྱོང་དེའི་སྐོར་ལ་བསམ་བློ་འདྲ་མི་འདྲ་བཏང་ཡ་ཡོད་ར། རེད་མ་རེད། དེ་ངས་སློབ་སྦྱོང་ག་རེ་བྱས་ནས་བྱེད་དགོས། འདི་ག་འདྲས་ག་འདྲས་རེད་ཤག་རྒན་ལགས་འདི་འདྲས་གསུངས་སོང་། དངོས་གནས་རེད་དང་མ་རེད་ལབ་ནས་དེའི་སྐོར་ལ་བསམ་བློ་མང་པོ་བཏང་ཡ་ཡོད་རེད་བ། འོ་འདི་སོ་སོ་བསམ་བློ་བཏང་ཡ་དེ་དཔེ་གལ་ཆེན་པོ་རེད་ལོ། རེད་ཡ། ཨོ་ཡ། འདི་ངས་གཅིག་བྱེད་རོགས། ཨ་ནི་འདི་ངས་འདི་ཨ་ནི་འདི་སྟེང་སྐོར་ད་པར་འདྲ་བོ་འདི། རོ། དེ་ཡི་གེ་གཅིག་བྲིས་ཤག་ད་ག་ལ་ད་བསམ་བློ་བཏང་ཤེས་པ་རོ། ད་དེ་ཕོ་གསར་དེ་ཁོར་སྨྱུ་གུ་དེ་ཐོ་བ་སྒང་ལ་བཞག་དེ་ལ་རི་མོ་མང་པོ་དང་རི་མོ་དེ་ག་རེ་ཧ་གོ་ཡ་ཁྱོད་ཚོ། Question mark. Question ར། Question mark དེ་དྲི་བ་བཏང་གི་ཡོད་ར། སོ་སོ་སོ། འོ་དེ་རེད་ལོ། ད་བསླབ་ཚན་ག་རེ་དགོས་ཡིན་ན་སོ་སོ་དྲི་བ་བཏང་། སོ་སོ་དཔེར་ན་བསླབ་ཚན་ཅིག་སྦྱང་དུས་ཙམ་པ་དྲི་བ་མང་པོ་སླེབས་ན་ཡང་དགེ་རྒན་ཡིན་ན་རེད། རོགས་པ་ཡིན་ན་དྲི་བ་བཏང་ན་ཁྱེད་རང་ལ་ལན་མང་པོ་རག་གི་རེད་བ། རེད་མ་རེད། རེད། དེ་རེད། ལན་མང་པོ་རག་ན་སོ་སོ་བསླབ་སྦྱང་དེ་ཡར་རྒྱས་འགྲོ་གི་རེད་ལོ། རེད། ཨོ་ཡ། ད་ངས་དང་པོ་དེ་ངེད་ཀྱི་ང་རང་གི་བསམ་ཚུལ་ལབ་ན་རེད། ང་རང་གི་ཁྱེད་རང་ཚོ་ལ་རེ་སྐུལ་ལབ་ན་རེ་བ་བྱས་ལབ་ན་རེད། ཁྱེད་རང་ཚོ་སློབ་སྦྱོང་ག་འདྲས་ཅིག་བྱས་པ་ཡིན་ན་ཡང་འབྲི་ཡ་དང་ཀློག་ཡ་བྱས་པ་འདི་སྒང་ལ་སོ་སོ་བསམ་བློ་མང་པོ་བཏང་ཡ་དེ་བྱེད་དགོས་རེད་ལོ། ཨོ་ཡ། གཅིག་དེ་རེད། ཨ་ནི་གཉིས་པ་དེ་ལ་ག་རེ་རེད་ཟེར་ན། སོ་སོའི་ཕ་མའི་ཞལ་ཏ་ལ་ཡག་པོ་གསན་ནས་སེམས་ལ་ཉར་དགོས་ཟེར་བ། སོ་སོའི་ཕ་མའི་ཞལ་ཏ་ལབ་ན་ཧ་གོ་ཡོད། ཞལ་ཏ་ལབ་ན་ཧ་གོ་ཡོད། ཧ་གོ་ཡོད། ཞལ་ཏ་ལབ་ན་ཧ་གོ་ཡོད། དེ་ནམ་མཁའ། ཡོད་ལ། ཞལ་ཏ་ལབ་ན་ཧ་གོ་ཡོད། མེད་གི་ལ། ཕ་མའི་ཞལ་ཏ་ལབ་ན་ཧ་གོ་ཡོད། ཞལ་ཏ་ལབ་ན་ད་ཕ་མའི་གི་བསླབ་བྱ་རེད་ལོ། སོ་སོ་ཕ་མའི་གི་ཁྱེད་རང་འདི་འདྲ་མ་བྱེད། སློབ་སྦྱོང་བྱེད་དགོས་རེད། ཨ་ནི་མི་ཚེ་ཡག་པོ་བྱེད་དགོས་རེད་ལབ་ཕ་མའི་བསླབ་བྱ་རྒྱག་ཡ་བྱེད་རོགས། འོ་འདི་ཕ་མའི་གི་ཞལ་ཏ་ལབ་རེད་ལོ། ད་འདི་ཕ་མའི་ཞལ་ཏ་ལ་སོ་སོ་ཡག་པོ་གསན་ནས་ཨ་ནི་ཕ་མའི་ལབ་རྒྱུ་དེ་སོ་སོ་སེམས་ལ་ཉར་ནས་ཨ་ནི་ཡང་ནས་ཡང་དུ་དྲན་ནས། དཔེར་ན་ཕ་མའི་བསླབ་བྱ་ཡག་པོ་བྱེད་དགོས་རེད་ལབ་ན་ད་ག་རང་སོ་སོ་སེམས་ལ་ཉར། བསླབ་བྱ་ཡག་པོ་བྱེད་ཡ་བྱེད། ཨ་ནི་ཕ་མའི་གི་སྤྱོད་པ་དེ་ཡག་པོ་བྱེད་དགོས་ལབ་ན་ད་ག་རང་སེམས་ལ་ཉར་ནས་སྤྱོད་པ་ཡག་པོ་བྱེད་ཡ་བྱེད་རོགས། འོ་འདི་གཉིས་དེ་རེད་ལོ། ཧ་གོ་སོང་། ཡ། ཨོ་ཡ། འདི་གཉིས་དེ་ངས་ཁྱེད་རང་ཚོ་ལ་ང་རང་གི་བསམ་ཚུལ་ལབ་ན་རེད། ངས་ཁྱེད་རང་ཚོ་ལ་རེ་སྐུལ་ལབ་ན་རེད། རེ་བ་ལབ་ན་རེད། འོ་འདི་ཁྱེད་རང་ཚོ་བྱས་པ་རེད་རོ། ཨོ་ཡ། ད་དེ་བྱེད་རོགས། ཨ་ནི་ང་ཚོ་བསླབ་ཚན་དངོས་གནས་འདི་ག་རེ་ཡིན་ལབ་ན། ང་ཚོ་ཁ་སང་ཨ་ནི་བྱ་ཚིག་རྗེས་མཐུན་པ་འགྲོ་གི་ཡོད་རེད་མ་རེད། རེད། འདི་ངས་དེ་རིང་ག་རེ་འགྲོ་གི་ཡིན་ལབ་ན། བྱ་ཚིག་རྗེས་མཐུན་པ་དང་མཉམ་དུ་ག་རེ་བྱེད་ཀྱི་ཡིན་ལབ་ན། ཁྱེད་རང་ཚོ་ཚོན་མདོག་འདི་ཨ་ནི་ང་ཚོ་འགྲོ་གི་ལོ། ཡ། བྱ་ཚིག་རྗེས་མཐུན་པ་ལབ་ན་དེ་ང་ཚོ་ཧ་གོ་ར། ཁ་སང་ཡིན་དང་མ་ཡིན། རེད་དང་མ་རེད། ཡོད་དང་མེད་ལབ་ནས་ཡོད། དེ་གསུམ་དེ་འགྲོ་ཚར། ད་དེ་རིང་གཞན་པ་སླེབས་ལོ། དེ་ནི་ང་ཚོ་དང་པོ་ཚོན་མདོག་ཚོན་མདོག་དེ་བྱེད་ར། ཚོན་མདོག་ལབ་ན་ཧ་གོ་ར། ཚོན་ཁྲ་རེད་བ། སྔོན་པོ་སེར་པོ་ལྗང་ཁུ་དེ་ཚོ་ཡོང་རྒྱུ་དེ་རེད་བ། ཨོ་ཡ། ད་ནི་ང་ཚོ་ད་ངས་འདི་ཨང་ཀི་བཞི་པ་བྲིས་དེ་ག་རེ་རེད་ལབ་ན། ཁ་སང་ང་ཚོ་ཨ་ནི་བྱ་ཚིག་རྗེས་མཐུན་པ་དེ་ལ་ཡིན་དང་མ་ཡིན། རེད་དང་མ་རེད། ཡོད་དང་མེད་ལབ་ནས་ཁ་སང་གསུམ་འགྲོ་ཚར་བ་གསུམ། བྱས་ཙང་དེ་རིང་ངས་འདི་བཞི་པ་དེ་བྲིས་རེད་ལོ། བཞི་པ་དེ། བཞི་པ་བྲིས་ནི་དེ་རིང་ག་རེ་ལབ་ན། ཡོད་པ་རེད། ཡོད་པ་མ་རེད། རེད་བ། དེ་ཚོ་ནམ་མཁའ་ཧ་གོ་འདུག་ཨ། ཧ་གོ་གི་ཡོད། ཨོ་ཡ། དེ་ནམ་མཁའ་ཁྱེད་རང་བྲིས་ཚར་ཡིན་པ། དེ་ཡོད་པ་རེད། ཡོད་པ་མ་རེད། འདུག་མི་འདུག་འདུག་མི་འདུག་ཧ་གོ་ཡོད་ཨ། ཧ་གོ་གི་འདུག་དེ་ཚོ་ཨོ་པོ་སིཊ་རེད། ཨོ་ཁེ་ཨོ་ཁེ། ཡ་ཡ། ད་དེ་ཚོ་བྱ་ཚིག་རྗེས་མཐུན་པ་ལབ་ཀྱི་རེད་ལོ། བོད་པ་ལ། ཨ་ནི་ཚོན་མདོག་ལབ་ན་ཧ་གོ་ཡོད་ཨ། དེ་ནམ་མཁའ། ཨོ་པོ་སིཊ། ཚོན་མདོག་ཚོན་མདོག་ཚོན་མདོག་ལབ་ན་ག་རེ་ཧ་གོ་ཡོད་ཨ། ཧ་གོ་གི་མེད་རྒན་ལགས། ཡ་ཡ། ཚོན་མདོག་ལབ་ན་ཀ་ལར་ར། ཀ་ལར། ར། ཀ་ལར། ཀ་ལར། ཚོན་ཁྲ། སྔོན་པོ་སེར་པོ་དཀར་པོ་དེ་ཚོ་ཡོད་ར། ཨོ་དེ་ར། ཁ་ལོ། ཧ་གོ་སོང་། ཡ་ཡ། ཨོ་ཁེ། ཡ་ཡ། ཁྱེད་རང་ཚོ་ད་དེ་བྱས། ད་ང་ཚོ་ཚོན་མདོག་གམ་ཁ་དོག་རེད་བ། ཚོན་མདོག་གམ་ལབ་ན་ག་མ་གམ་གདམ་ཁ་རེད་ལོ། ཁྱེད་རང་ཚོན་མདོག་ལབ་ན་འགྲིག་གི་རེད། ཁ་དོག་ལབ་ན་ཡང་འགྲིག་གི་རེད། རེད་བ། ཁྱེད་རང་ཚོ་ནང་ཆོས་སྦྱང་དགོས་ན་ནང་ཆོས་ནང་ལོགས་ལ་བེད་སྤྱོད་ག་རེ་བཏང་གི་རེད་ལབ་ན། ཁ་དོག་ལབ་ནས་བེད་སྤྱོད་བཏང་གི་རེད་ལོ། ཁ་དོག་དཀར་པོ་དམར་པོ་ལབ་ནས་རེད་བ། ནམ་རྒྱུན་ང་ཚོ་མི་དེ་ཚོ་སྐད་ཆ་བཤད་དུས་ག་ལབ་ཀྱི་རེད། ཚོན་མདོག་ལབ་ཀྱི་རེད། རེད་མ་རེད། དུག་ལོག་ཚོན་མདོག་ག་འདྲ་ག་འདྲ་དགོས་ཀྱི་ཡོད་མེད་ལབ་ནས་རེད་བ། ཨོ་ཁེ། ཡ་ཡ། ཚོན་མདོག་དང་ཁ་དོག་ད་ཚོན་མདོག་དང་ཁ་དོག་ལ་ག་རེ་ཡོད་རེད་ལབ་ན། དང་པོ་དཀར་པོ་བྱེད་རོགས། ངས་ཡི་གེ་དཀར་པོ་བྲིས་ཏེ་ཚང་མ་ཚོན་མདོག་དཀར་པོ་བསྟན་དགོས་རེད་ལོ། དཀར་པོ། ཨོ་ཡ། དཀར་པོ་ལབ་ན་འདི་རེད་བ། རེད་མ་རེད། འདི། དཀར་པོ་འདི་རེད་བ། ཨོ་ཡ། དབྱིན་ཇི་ནང་ལ་ཝའིཊ་ལབ་འདུག་ཨ། ཨོ་ཡ། དེ་རྣམས་ཀྱིས་ཧ་གོ་འདུག་ཨ། ཨོ་ཡ། ད་དེ་ནས་དཀར་པོ་ལ་ང་ཚོ་དེ་ད་དཀར་པོ་ལབ་ན་ང་ཚོ་ཧ་གོ་ཚར། དཀར་པོ་ལབ་ན་ཝའིཊ་ལབ་རེད་རོ། ཧ་གོ་ཚར་རོ། ད་དཀར་པོ་ལ་ག་རེ་ག་རེ་ཡོད་རེད་ལབ་ན། གངས་རི་དཀར་པོ་རོ། གངས་དཀར་པོ། གངས་དཀར་པོ་རེད་མ་རེད། རེད། ཨོ་ཡ། ཨ་ནི་དཀར་པོ་གཞན་པ་ག་རེ་ཡོད་ལབ་ན་དུང་དཀར་པོ། དུང་ལབ་ན་ཧ་གོ་ཡོད། དེ་རྣམས་ཀྱིས་ཧ་གོ་ཡོད། དེ་རྣམས་ཀྱིས་དུང་དཀར་ལབ་ན་ཧ་གོ་ཡོད། དེ་ལ་ཐང་བ་ར། Bear? དུང་ལབ་ན་བུ་ཡ་འདྲ་བོ་ཅིག་ར། བསྟན་དགོས་ར་འདི། ཧ་གོ་སོང་། ཨོ་དེ་ལ་དུང་དཀར་པོ་ལབ་རེད་ལོ། ཨོ་ཡ། ཨ་ནི་རྡོ་དཀར་པོ་རེད་བ། རྡོ་ལབ་ན་ཧ་གོ་རེད་བ། ཧ་གོ་ཡོད། རྡོ་ལབ་ན་ཧ་གོ་རེད་ད། རྡོ་དཀར་པོ་དེ་དེ་འདྲའི་ཡོད་རེད་རེད་བ། ཧ་གོ་སོང་རེད་བ། ཁྱེད་རང་ཚོ་མགྱོགས་པོ་མགྱོགས་པོ་བྲིས་ཐུབ་ཀྱི་ཡོད་ན་དཀར་པོ་ལབ་ནས་བྲིས་ལོ། དཀར་པོ་ལབ་ནས་བྲིས། ཨ་ནི་གངས་དཀར་པོ། དུང་དཀར་པོ། རྡོ་དཀར་པོ་བྲིས་ཐུབ་ན་བྲིས་ལོ། ལགས་སོ་རྒན་ལགས། གལ་སྲིད་ཚང་མ་བྲིས་མ་ཐུབ་ན་དཀར་པོ་བྲིས། དུང་དཀར་པོ་བྲིས་ཐུབ་ན་འགྲིག་གི་རེད་ལོ། ཡང་མིན་ན་རྡོ་དཀར་པོ་ར། ཨོ་ཁེ། ཡ་ཡ། དེ་ནམ་མཁའ་ཧ་གོ་འདུག་ཨ། ཧ་གོ་སོང་། དེ་སྟོན་པ་དེ་སི་ནོ་རེད། གཉིས་པ་དེ་ཁ་ཆེ་སི་ཤོལ་རེད། and གསུམ་པ་དེ་རྡོ་རེད། ཨོ་རྡོ་རེད་བ། དེ་ཚོ་ཚང་མ་དེ་དཀར་པོ་རེད། ཨོ་ཁེ། ཡག་པོ་ཧ་གོ་ཤེས། ཡག་པོ་ཧ་གོ་ཤེས། ནམ་མཁའ། ཡ་ཡ་ཡ། ཡིན་ན་ད་འདི་ལ་བོད་སྐད་ག་ལབ་རེད་ན་དུང་ལབ་རེད་ལོ། ཡ་ཡ། འདི་ལ་གང་ལབ་རེད་ལོ། ཨོ་ཁེ། ཡ་ཡ་ཡ་ཡ། ཨོ་ཡ། ད་ང་ཚོ་ད་གིན་ཚོན་མདོག་དཀར་པོ་དེ་འགྲོ་ཚར་ཡིན་པ་རེད་བ། ད་ང་ཚོན་མདོག་དཀར་པོ་འགྲོ་ཚར་ནས་ཨ་ནི་ང་ཚོ་ག་རེ་འགྲོ་ཡ་ལབ་ན་ཡང་འདི་ཡོད་རེད། ང་ཚོ་བྱ་ཚིག་རྒྱུན་མཐའི་བར་ཡོད་པ་རེད་ཡོད་པ་མ་རེད་རེད་བ། ཨོ་ཡ། དེ་མཉམ་དུ་འགྲོ་གི་རེད་ལོ། ད་འདི་བོད་ལ་གངས་ཡོད་པ་རེད་རེད་མ་རེད། ཡོད་རེད། ཡོད་རེད། བོད་ལ་གངས་ཡོད་པ་རེད་རེད་བ། བོད་ལ་གངས་འདི་འདྲའི་ཡོད་རེད། ག་འདྲ་འདུག་རི་འདི་འདྲའི་ཆེ། ཨ་ནི་འདི་རི་འདི་ཚོ་གངས་རི་རེད་བ། ཨོ་ཡ། ཨ་ནི་རྒྱ་གར་ལྷོ་ཕྱོགས་ལ་གངས་ཡོད་པ་རེད་མ་རེད། རེད། རྒྱ་གར་ལྷོ་ཕྱོགས་ལ་གངས་ཡོད་པ་མ་རེད་ལོ། རྒྱ་གར་ལྷོ་ཕྱོགས་ལབ་ན། རྒྱ་གར་ལྷོ་ཕྱོགས་ལབ་ན་ང་ཚོ་བསྡད་ས་དེ་རེད་བ། དེ་ལ་གངས་ཁྱོན་ནས་མིག་མཐོང་ཡ་ཡོད་མ་རེད་ལོ། དབྱར་ཁ་ཡིན་ན་རེད། དགུན་ཁ་ཡིན་ན་རེད། སྟོན་ཁ་ཡིན་ན་ག་དུས་ཡིན་ན་གངས་ཁྱོན་ནས་ཡོད་མ་རེད། ད་དེ་འདྲ་རེད་ལོ། ཨག་ས་ར་སོད། སོད་ལབ་ན་ལྷོ་ཕྱོགས་རེད་བ། རེད་མ་རེད། རེད། ཁ་སང་ང་ཚོ་སྦྱངས་ཚར་ཡིན་པ། ཕྱོགས་བཞི་སྦྱངས་ཡིན་པ། ལྷོ་ཕྱོགས། ཤར་ཕྱོགས། ནུབ་ཕྱོགས། བྱང་ཕྱོགས་ལ་སྦྱངས་ཡིན་པ། ཨོ་སོ་ཐིན་ཏེ་རྒྱ་གར་ལྷོ་ཕྱོགས། རྒྱ་གར་ལྷོ་ཕྱོགས་ང་ཚོ་ཡོད་ས་དེ་དེ་ལ་གངས་ཡོད་མ་རེད་ལོ། ལགས་སོ། ཨག་ས་ར། ཨོ་ཡ། ད་འདི་ང་ཚོ་འགྲོ་བ་བྱེད་རོགས། ཨ་ནི་ཡང་ང་ཚོ་ཚོན་མདོག་འགྲོ་གི་རེད། ད་ཚོན་མདོག་གམ་ཁ་དོག་བྱེད་རོགས། ད་ཁྱེད་རང་ཚོ་ངས་ཅི་ནས་ལབ་དགོས་ར། ད་གིན་ཚོན་མདོག་ག་རེ། ང་ཚོ་ད་གིན་ཚོན་མདོག་དཀར་པོ་འགྲོ་ཡིན་པ། རྒན་ལགས། ཁྱེད་རང་ཚོ་འདི་བློ་ལ་ཉར་དགོས། ད་ངས་རྗེས་ནས་ང་ཚོ་དེ་རིང་ཚོན་མདོག་ག་ཚོད་ངས་ར་སྤྲོད་བྱས་སོང་ལབ་དགོས་རེད། ད་རྗེས་ལ་ལན་རྒྱག་ཡོད་དགོས་རེད་ལོ། ད་གིན་ཚོན་མདོག་དང་པོ་དེ་ང་ཚོ་དཀར་པོ་འགྲོ་རེད། ད་ག་རེ་རེད། སེར་པོ་རེད་རོ། ཨོ་ཡ། སེར་པོ་བྱེད་རོ། སེར་པོ་ལབ་ན་ག་རེ། ད་དབྱིན་ཇི་གི་ཆུང་ཆུང་མ་གཏོགས་མི་འདུག་ཡེ་ལོ་རོ། རེད་མ་རེད། Yes. ཨོ་ཁེ། ད་སེར་པོ་ལ་ག་རེ། སེར་པོ་ལ་ག་རེ་ཡོད་རེད་ལབ་ན། གསེར་སེར་པོ། རེད་བ། གསེར་ལབ་ན་ཧ་གོ་ཡོད་ཨ། Gold. གསེར་སེར་པོ་གོལ་ཌི་རེད་བ། ཨ་ནི་ཁ་བཏགས་ལབ་ན་ཧ་གོ་ཡོད། ཁ་བཏགས་སེར་པོ། འདི་རྣམ་རྒྱལ་ཁ་བཏགས་ལབ་ན་ཧ་གོ་ཡོད། ཧ་གོ་ཡི་མེད། ཁ་བཏགས། ཨོ་ཁ་བཏགས་ལབ་ན་འདི་རེད་ལོ། འདི་འདི། སྐེ་ལ་གོན་ཡ་འདི། ཧ་གོ་སོང་ཨ། ཧ་གོ་སོང་། ཨོ་ཡ། འདི་ལ་ཁ་བཏགས་ལབ་ཀྱི་རེད་ལོ། ཡ་ཡ། ནི་གཞན་པ་དེ་ཚོ་ལྟ་ལོ། ང་ཚོ་ཁ་བཏགས་སེར་པོ་བྱེད་རོགས། ཨ་ནི་ག་རེ་ཡོད་རེད་ལབ་ན། ཉི་མའི་འོད་ཟེར་སེར་པོ་རེད་མ་རེད། ཉི་མའི་འོད་ཟེར་སེར་པོ་རེད་བ། ཉི་མའི་འོད་ཟེར་སེར་པོ་བྱེད། ཉི་མའི་འོད་ཟེར་སེར་པོ། ཁྱེད་རང་ཚོ་བྲིས་ཀྱི་ཡོད་ན་ང་ཚོ་ཚོན་མདོག་དང་ཁ་དོག་ད་གིན་ནས་བྲིས་ཚར་བ་ནི་བྲིས་མི་དགོས་པ་བྱེད། ཨ་ནི་སེར་པོ་དེ་བྲིས། སེར་པོ་དེ་ལ་སོ་སོའི་གསེར་སེར་པོ་ཡིན་ན་རེད། ཁ་བཏགས་སེར་པོ་ཡིན་ན་རེད། ཉི་མ་སེར་པོ་ཡིན་ན་ཚང་མ་བྲིས་ཐུབ་ན་བྲིས། ཚང་མ་བྲིས་མ་ཐུབ་གཅིག་ཡང་མིན་ན་གཉིས་ག་ཚོད་བྲིས་ཐུབ་ན་བྲིས་ལོ། ཡ་ཡ། Acha, look how much gold. This up. ད་ང་ཚོ་ག་ལེར་འགྲོ་གིན་ད་ལོ། ད་ཡང་ང་ཚོ་ག་རེ་ལབ་ན་ཡོད་པ་རེད་ཡོད་པ་མ་རེད་རོ། སའི་འོག་ལ་གསེར། སའི་འོག་ལ་གསེར་སེར་པོ་ཡོད་པ་རེད། རེད་མ་རེད། རེད། གསེར་དེ་སའི་འོག་ལ་ཡོད་རེད། ག་ལ་ཡོད་རེད། གསེར་དེ་དང་པོ་སའི་འོག་ལ་ཡོད་ར་རེད་མ་རེད། རེད། ས་ནང་ལོགས་ནས་ཡར་ལེན་ཡ་ར་རེད་མ་རེད། རེད། ཨོ་ཡ། སའི་འོག་ལ་གསེར་སེར་པོ་ཡོད་པ་རེད་རོ། ཨ་ནི། གསེར་སེར་པོ་གནམ་ནས་ཟག་ཡ་ཡོད་པ་མ་རེད། གསེར་སེར་པོ་གནམ་ནས་ཟག་ཡ་ཡོད་རེད་ཡོད་མ་རེད། ཡོད་མ་རེད། ང་ཚོ་ལག་པ་དེ་དུས་མ་རེད། གསེར་དེ་དེ་ན་གསེར་སེར་པོ་ལག་པ་ནང་ཟག་གི་རེད་པས། ཆར་པ་བཏང་བ་ནང་བཞིན། ཟག་ཡོད་མ་རེད་བ། ཨོ་དེ་རེད་རོ། དེ་འདི་ཙམ་པ་ལ་གསེར་སེར་པོ་གནམ་ནས་ཟག་ཡ་ཡོད་པ་མ་རེད་རོ། ཧ་གོ་སོང་ར། ད་འདི་ང་ཚོ་ག་རེ་སྦྱང་གི་ཡོད་རེད་ལབ་ན། འདི་ཡོད་པ་རེད་ཡོད་པ་མ་རེད་དེ་བེད་སྤྱོད་ག་འདྲས་བཏང་གི་ཡོད་མེད་འོ་འདི་བཏང་གི་རེད་ལོ། ཧ་གོ་སོང་ར། བསྟན་འཛིན་ནམ་མཁའ་ཧ་གོ་སོང་། ཧ་གོ་སོང་། ཨོ་ཡ། ཡ་ཡ་ཡ་ཡ། བསྟན་འཛིན་ཁོང་ཚོ་ཧ་གོ་སོང་། ཨོ་ཡ། ཨ་ནི་ག་ལེ་ད་ང་ཚོ་ཡང་ཚོན་མདོག་གང་ཁ་དོག་ད་ཚོན་མདོག་དམར་པོ་རེད། ད་ད་གིན་ང་ཚོ་ཚོན་མདོག་ག་རེ་འགྲོ་རེད། སེར་པོ། དཀར་པོ་དང་སེར་པོ་གཉིས་འགྲོ་ཡིན་པ། རེད་བ། ད་དམར་པོ་ད་དམར་པོ་རེད་ལོ། My videos on white. ད་དམར་པོ་རེད་ལོ། ཨོ་ཡ། ད་དམར་པོ་རེད། དམར་པོ་ལ་ག་ལབ་ཀྱི་རེད། རེཌ་ལབ་ར། རེད་མ་རེད། རེཌ། ཨ་ཧ་རེད། རེཌ་ར། ཨོ་ཡ། དེ་ནམ་མཁའ་ཧ་གོ་ཤི། དེ་ནམ་མཁའ་ད་ད་ཡག་པོ་ཧ་གོ་ཤི། ད་དམར་པོ་དེ་ལ་མེ་ཏོག་དམར་པོ་ཡོད་རེད་ཡོད་མ་རེད། དེ་ནམ་མཁའ། མེ་ཏོག་དམར་པོ་འདུག་ཨོ་ཡོད་རེད་བ། ཡོད་རེད། ཨོ་ཡ། མེ་ཏོག་དམར་པོ་ཞིག་རེད་བ་དེ། རེད་མ་རེད། ཨ་ནི་བྱུ་རུ་ལབ་ན་ཧ་གོ་ཡོད། བྱུ་རུ་དམར་པོ། བྱུ་རུ་ལབ་ན་ཧ་གོ་ཡོད། འདི་ཁ་ཆེ་ཨེ་པལ། ཧ་གོ་ཡིན་པས། འདི་ཁ་ཆེ། མེ་ཏོག་བྱུ་རུ་ལབ་ན་འདི་རེད་ར། བྱུ་རུ་ལབ་ན་འདི་ཧ་གོ་དེ། དེ་དམར་པོ་དེ་ང་ཚོ་ཕྲེང་བ་འདྲ་བོ་དང་ཡང་མིན་ན་སྐེ་ལ་བཏགས་ཡ་འདྲ་བོ་དམར་པོ་ཆུང་ཆུང་དེ་འདྲ་བཟོ་འདུག་ཨ། འོ་དེ་བྱུ་རུ་རེད། དེ་རྡོ་རེད་མ་རེད། རྡོ་ར་རེད་མ་རེད། རེད་རེད། སྤྱིར་བཏང་དེ་རྡོ་རེད་རོ། བྱུ་རུ་དམར་པོ་ཞིག་རོ། ཨ་ནི། རས་དམར་པོ། རས་དམར་པོ་རོ། རས་དམར་པོ་ཞིག་རོ། རས་དམར་པོ་ག་རེ་ཡོད་རེད་ལབ་ན་དུས་ཡོད་རེད། རས་དམར་པོ་དེ་འདྲ་ཡོད་ར་རེད་མ་རེད། རེད་ལ། ཨོ་ཡ་ཧ་གོ་སོང་། ད་ཁྱེད་རང་ཚོ་འདི་ཉིན་གྱི་ཉིན་གྱི་ཅིག་བྲི་ཐུབ་ན་བྲི། བྲི་མ་ཐུབ་ན་སེམས་ལ་ཉར་ཤོག་མ་གཏོགས་དེ་ངས་རྗེས་ནས་ག་རེ་བྱེད་ཀྱི་རེད། ཁ་དོག་ག་ཚོད་འགྲོ་སོང་། ཁ་དོག་དམར་པོ་ལ་ག་རེ་ག་རེ་ཡོད་རེད། དཀར་པོ་ལ་ག་རེ་ག་རེ་ཡོད་རེད་ལབ་ནས་ངས་བང་རིམ་བྱས་ནས་དྲི་བ་བཏང་གི་རེད་ད་ལོ། ཨ་འོ་སི་ར། བྲི་ཐུབ་ན་བྲི། བྲི་མ་ཐུབ་ན་སེམས་ནང་ལོགས་ལ་ཡག་པོ་བྱས་ནས་ཉར་ལོ། ཨ་འོ་སི་ར། ཨ་ཧ་རེད། ཡ་ཡ། ཨ་ནི་ཡོད་པ་རེད་ཡོད་པ་མ་རེད། ཡོད་པ་རེད་ཡོད་པ་མ་རེད་ལབ་དེ་ང་ཚོ་འདི་རུ་ཨ་ནི་བྱ་ཚིག་རྒྱུན་མཐུད་པ་རུ་ཨ་རེད་མ་རེད། ཨོ་ཡ། ད་ག་རེ་རེད། ཉི་མའི་སྟེང་དུ་རས་དམར་པོ་ཡོད་པ་མ་རེད། ཉི་མ་ཡི་སྒང་ལ་རས་དམར་པོ་ཡོད་རེད་ཡོད་མ་རེད། ཆུང་ཆུང་། ཡོད་མ་རེད། དམར་པོ། ཉི་མའི་སྟེང་དུ་ལབ་ན་ཧ་གོ་ཡོད་ཨ། ཨོ་མི་འདུག་མི་འདུག་ཉི་མ་སྟེང་དུ་ལབ་ན་ཉི་མའི་སྒང་ལ་རོ་ཨ། དེ་འཇམ་པའི་ཧ་གོ་སོང་། ཧ་གོ་སོང་། ཨོ་ཡ། ཉི་མ་སྟེང་དུ་ལབ་ན་ཉི་མ་སྒང་ལ་རེད། ཉི་མ་སྒང་ལ་རས་དམར་པོ་ཡོད་རེད་ཡོད་མ་རེད། ཡོད་མ་རེད། ཡོད་མ་རེད། ཉི་མ་སྒང་ལ་རས་དམར་པོ་ཡོད་ན་ག་རེ་བྱེད་ཀྱི་རེད་ཉི་མ། ཉི་མ་རས་དམར་པོ་ཡོད་ན་དེ་ཉི་མ་སེར་པོ་ཅིག་ཨོ་དེ་དེ། དཀར་པོ་ཅིག་ཆགས་འདུག་བསྟན་འཛིན་བསོད་ནམས་ལགས་ཀྱིས་བསྟན་འཛིན་བསོད་ནམས་ཉི་མའི་སྒང་ལ་རས་དམར་པོ་ཡོད་ན་ཚིག་འགྲོ་གི་རེད་ལབ་སོང་། ཚིག་འགྲོ་གི་རེད་མ་རེད། ཉི་མ་དེ་ཚ་བོ་ཞིག་ཡོད་ར་རེད་མ་རེད། རེད། ཨོ་ཡ། རས་དམར་པོ་ཡོད་ན་དེ་ཆེན་པོ་རེད། ད་དེའི་ཕྱིར་ར་ད་དེའི་ག་རེ་རེད་ཤག་དེའི་མིང་ལ་ག་རེ་ལབ་ཀྱི་ཧ་གོ་ཨེ་མེད། མེ་ཏོག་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 རེད་བ། མེ་ཏོག་དམར་པོ། མེ་ཏོག་སྔོན་པོ་དང་དམར་པོ་དང་སེར་པོ་དང་དཀར་པོ་དང་ལྗང་ཁུ་དང་འདྲ་མི་འདྲ་འདུག་ཨ། ད་དེ་འདྲའི་བཟོ་བཞག་ཡོད་ར། དེ་བཟོ་དུས་ཙང་ནས་དེའི་མིང་ལ་ག་རེ་ལབ་ཀྱི་ཧ་གོ་ཨེ་མེད། ཨིན་ཇི་ནང་ལོགས་ནས་ག་རེ་ལབ་ཧ་གོ་ཨེ་མེད། འདི་ལ་གར་ཌེན་ར། གར་ཌེན་རེད། བསྟན་འཛིན་ག་རེ། ཨིན་ཇི་ཚོ་ལ་ཧ་གོ། ད་བོད་པ་ག་ལབ་ལབ་ན་འདི་རེད། ད་བོད་པའི་ག་རེ་ལབ་ཀྱི་རེད། མེ་ཏོག་ལྡུམ་ར། རེད་མ་རེད། རེད། མེ་ཏོག་ལྡུམ་ར། ད་མེ་ཏོག་ལྡུམ་རའི་ནང་དུ་ག་རེ་ཡོད་རེད་ལབ་ན། མེ་ཏོག་ལྡུམ་རའི་ནང་དུ་མེ་ཏོག་དམར་པོ་ཡོད་པ་རེད། རེད་མ་རེད། ཡོད་རེད། རེད། ཨོ་ཡ། མེ་ཏོག་ལྡུམ་རའི་ནང་དེ་མེ་ཏོག་དམར་པོ་ཡོད། ད་འདི་ནང་ལ་མེ་ཏོག་དམར་པོ་དང་དཀར་པོ་དང་སེར་པོ་དང་སྔོན་པོ་དང་ལྗང་ཁུ་དང་འདྲ་མི་འདྲ་མང་པོ་འདུག་ཨ། འདུག་མི་འདུག་འདུག་འདུག་ཨོ་ཡ། ད་དེའི་ཕྱིར་རོ། ད་ཁྱེད་རང་ཚོ་ཁྲིད་ཀྱི་མེད་ན་ཡང་འདི་ང་ཚོ་གལ་ཆེ་ཤོས་ག་རེ་ལབ་ན་སེམས་ལ་ཉར་དགོས་རེད། ད་མེ་ཏོག་དམར་པོ་ག་ལ་ཡོད་རེད། ཨ་ནི་ཉི་མ་སྟེང་ལ་ག་རེ་ཡོད་མ་རེད་ལབ་སོང་། འོ་འདི་སེམས་ལ་ཉར་དགོས་རེད་ལོ། ཨའུ་ས་ར། གོ་ས་རེད། ཨ་ཡ། རྗེས་ལ་དྲི་བ་བཏང་གི་ལ། བསྟན་འཛིན་ནམ་མཁའ། བསྟན་འཛིན་ནམ་མཁའ་ཟེར་དེ། བསྟན་འཛིན་བྱམས་པས། ད་སྔོན་པོ་བྱེད་རོགས། སྔོན་པོ་བྱེད་རོགས། ཨ་ཧ། སྔོན་པོ། ཨ་ཡ། སྔོན་པོ་ལ་ག་རེ་ཡོད་རེད་ལབ་ན། སྔོན་པོ་ལ་བུ་ལུ་ར་རེད་མ་རེད། བུ་ལུ། རེད། རོགས། རྒན་ལགས། རྒན་ལགས། ལའོ་ལ་ད། ང་ཅི་མཐོང་གི་མི་འདུག་དེ་ཁ་ཅིག་གི་ལིཆ་བྱས་སོང་། ཁྱེད་རང་མཐོང་གི་མི་འདུག་ཨ་ཧ། ད་ཁྱེད་རང་གིས་ཅོག་བཏང་རེད་ནི། ཁྱེད་རང་ག་འདྲས་ཅིག་གཞན་པ་ཚང་མ་མཐོང་གི་འདུག་གཞན་པ་དེ་མཐོང་གི་འདུག་མཐོང་གི་འདུག་ཁྱེད་རང་ང་ཁོ་ཡོད། ཁྱེད་རང་ག་རེ་མཐོང་། ཁྱེད་རང་ག་རེ། ཁྱེད་རང་མཐོང་གི་འདུག་ཨ། ཨ་ཧ། ནའོ། ཁྱེད་རང་མཐོང་གི་འདུག་ཨ། ད་ལྟ་ང་དེ་རེད་ན་མཐོང་འདུག་ཁྱེད་རང་འདི་ཏིས་པ་མེད་པ་བཟོས་ཡོང་རྒྱུ་ཡང་འཛུལ་ད་ལོ། ཨ་ནི་ལིག་རེད། ཁོ་ད་ལྟ་མཐོང་གི་འདུག་ལགས། མཐོང་གི་འདུག་ཨ་ཧ། མཐོང་གི་ཡོད། ད་མཐོང་གི་འདུག་ཨ། ཨ་ཧ། ཡ་ཡ། ནི་འགྲེལ་བཤད་འགྲེལ་བཤད་ཏག་ཏག་རེད། ཨོ་ཡ། སྔོན་པོ་ལ་ག་རེ་ཡོད་རེད་ལབ་ན། གཡུ་སྔོན་པོ་རེད་བ། གཡུ་ལ་ན་ཧ་གོ་ཡོད་ཨ། དེ་ཚོ་ན། ཨོ། གཡུ་ལ་ན་ཧ་གོ་ཡོད་ཨ། གཡུ་ཧ་གོ་མེད། ཧ་གོ་མེད། དེ་ཚོ་ན་ཧ་གོ་ཡོད། གོ་མྱོང་། གོ་མྱོང་འདུག་ར། ཡ། དེ་རེད་དེ། གཡུ་ལ་ན། གཡུ་ལ་ན་ད་རྡོ་ང་ཚོ་བྱུ་རུ་འདྲ་བོ་ཞིག་རེད། མཚོ་ནང་ལ་ཡོང་རྒྱུ་རྡོ་སྔོན་པོ་ཅིག་རེད་བ། རྗེས་ནས་ངས་གསལ་པོ་བསྟན་དགོས་ལོ། ཨ་ནི་གནམ་སྔོན་པོ་ལབ་ན་དེ་ཧ་གོ་ར་ཡ། ད་ཁྱེད་རང་ཚོ་འདི་རེད། ད་ཡང་གཡུ་སྔོན་པོ་གནམ་སྔོན་པོ་ལབ་ཙམ་པ་ལ་གཡུ་ལབ་དུས་ག་འོ་ཡ་ཞབས་ཀྱུ་གཡུ། ས་ང་བཏགས་སྔ་ན་རོ་སྔོ་ན་སྔོན། པ་ན་རོ་པོ་ལབ་ནས་གཡུ་སྔོན་པོ་ལབ་ནས་ཡི་གེ་དག་ཆ་ཅིག་ཡོད་ར། དེ་ཏག་ཏག་ཧ་གོ་བ་ཞིག་ལོ། ཡ། ད་འདི་ནང་བཞིན་གནམ་སྔོན་པོ་ལབ་ཙམ་པ་ལ་གནམ་འདི་ག་འོ་ན་མ་ཞབས་གནམ་ཡིན་པ་ད་ག་རང་ཧ་གོ་བ་ཞིག་ལོ། ཨོ་ཡ། རྗེས་མ་གནམ། རྗེས་མ་གནམ་ལབ་ཙ་ནི་ག་འོ་ན་མ་ཡི་གནམ། སྔོན་པོ་ལ་གནམ་དེ་ག་འོ་ན་མ་ཡི་གནམ་ཏག་ཏག་བྲིས་ཤེས་པ་ཞིག་ལོ། ཨོ་ཡ། འདི་གནམ་སྔོན་པོ་རེད་མ་རེད། རེད་བ། རེད། ཨོ་ཡ། གནམ་སྔོན་པོ་བྱེད། ཨ་ནི་ག་རེ་ཡོད་ལབ་ན་འཛམ་གླིང་སྔོན་པོ། འཛམ་གླིང་སྔོན་པོ་རེད་མ་རེད། རེད། ང་ཚོ་འཛམ་གླིང་ང་ཚོ་ཨར་ཐི་རེད་བ། འདི་སྔོན་པོ་རེད་ག་རེ། སྔོན་པོ་རེད། འདི་སྔོན་པོ་རེད་བ། རེད། ཨོ་ཡ། ང་ཚོ་ད་འདི་སྒང་ལ་བསྡད་དེ་ཡོད་རེད། རེད་མ་རེད། རེད། རེད་རེད་རེད། རེད་མ་རེད། བུ་དེ་གི་དེ་དེ་དེ་རེད། བུ་དེ་དེ་དེ་རེད་དེ། ཁྱེད་རང་འདི་སྒང་བསྡད་དེ་ཡོད་ར། ང་གཉིས་ཀ་འདི་སྒང་བསྡད་དེ་ཡོད་ར། ང་ཚོ་ཚང་མ་འདི་སྒང་ལ་ཡོད་རེད། རེད་མ་རེད། འདི་རྡོག་རྡོག་འདི་སྒང་ལ། རེད། མོ་ཤུ་ཤུ། འདི་ག་ལ་ཡོད་རེད། བར་སྣང་སྟོང་པ་ལ་ཡོད་རེད་ཡོད་མ་རེད། Oh, it's talk sometimes. བར་སྣང་སྟོང་པ་ཅིག་ལ་འདུག་སེ་ནས་ཡོད་རེད། རེད་མ་རེད། ནམ་མཁའ་ལ་ཡོད་རེད་ཡོད་མ་རེད། རེད། ཡོད་དོ། དེ་ནམ་མཁའ་ལ་ཡོད་རེད་བ། རེད་མ་རེད། ཨ་ཡ། ད་ང་ཚོ་མི་དཔེ་མང་པོ་དེ་ནང་ལ་འགྲོ་བས། མི་དཔེ་མང་པོ་དེ་ནང་བསྡད་དེ་ར། ཨ་ཡ། དེ་ཚོ་ནམ་མཁའ་ཏག་ཏག་ཧ་གོ་ཤི། ཨ་ཅེས། ད་ང་ཚོ་འདི་རེད་ད། ད་གིན་བྱ་ཚིག་རྗེས་མཐུན་པ་ལ་ནི་འགྲོ་གི་ཡོད། བྱ་ཚིག་རྗེས་མཐུན་པ་བཞི་པ་འགྲོ་ད། ད་ལྔ་པ་རེད་ལོ། ལྔ་པ་འདི་ག་རེ་ལབ་ན་འདུག་དང་མི་འདུག་འདུག་རེད་བ། ད་ཁྱེད་རང་ཚོ་འདི་རེད་ད། བྱ་ཚིག་རྗེས་མཐུན་པ་ཁ་སང་སྦྱངས་དུས་ཙམ་པ་བྱ་ཚིག་རྗེས་མཐུན་པ་ང་ཚོ་ག་ཚོད་འགྲོ་ཡི་རེད་ལབ་ན། རེད་དང་མ་རེད་གཅིག་བྱས། ཡིན་དང་མ་ཡིན་གཉིས་བྱས། ཨ་ནི་ཡོད་དང་མེད་བྱས་ནས་གསུམ་བྱས། ཨ་ནི་ད་གིན་ང་ཚོ་ཡོད་པ་རེད་ཡོད་པ་མ་རེད་ལབ་ནས་བཞི་འགྲོ་སོང་ཨ། ཨ་ནི་ད་ལྟ་འདུག་དང་མི་འདུག་ལབ་ནས་ལྔ་འགྲོ་སོང་ཨ། འོ་འདི་ཏག་ཏག་ཧ་གོ་བ་ཞིག་ལོ། ཧ་གོ་སོང་ར། ཧ་གོ་སོང་། ཡ་ཡ་ཡ། རྒན་ལགས། ཨོ་ལ་ད། ང་གཅེན་པོ་བྱུང་གི་ཡོད། ག་རེ་བྱེད་ཀྱི་ཡོད། ང་གཅེན་པོ་བྱུང་གི་དགོས་འདུག་ཨོ་ཡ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 ། མགྱོགས་པོ་ཤོག་ལོ། ཡ་ཡ། ཨོ་ཀེ་ཡ་ཡ། ཨོ་ཡ་ད་འདི་ག་རེ་བཞག་དགོས་སེ། རྡོ། ཨོ། རྡོ་ད་རྡོ་རེད་དེ་ང་ཚོ་ནམ་རྒྱུན་རྡོ་དང་གཅིག་པ་གཅིག་རྐྱང་རེད། རྡོ། འདི་མིང་ལ་ག་རེ་ལབ་ཧ་གོ་ཡིན་པས། སྟོན། དེའི་མིང་ལ་ང་ཚོ་ད་ལྟ་རང་སྦྱངས་ཚར་ད། ད་ལྟ་རང་འདི་སྒང་ལ་ང་ཚོ་སྦྱངས་ཚར་ཚར་རེད་ད། བྱུ་རུ། བྱུ་རུ་མ་རེད། བྱུ་རུ་དམར་པོ་ཡོད་ཨ་ནི། བྱུ་རུ་འདྲ་བོ། བྱུ་རུ་འདྲ་བོ་འདྲ་བོ་ཡོད་རེད། རྡོ་རེད། གཉིས་ཀ་རྡོ་རེད། བྱུ་རུ་འདྲ་བོ་འདྲ་བོ། དེ་སྔོན་ལ་ནི་སྔོན་པོ་གཞན་པ་ཞིག་འདྲ་ཡིན་པ། བསྟན་འཛིན་བསོད་ནམས། བསྟན་འཛིན་བསོད་ནམས་གོ་མྱོང་ཡོད་ལབ་ཡིན་པ། ང་མིང་གི་དྲན་པ་རེད། ཨ་ཡ་གཡུ་རེད་གཡུ། གཡུ་རེད། གཡུ་རེད་བ། རེད་མ་རེད། རེད། ཨོ་ཡ་ང་ཡི་གྲོགས་པོ་ལ། གཡུ་དེ་ཁ་ཆེ། ང་ཨ་མ་འདུག་ང་དེ་ཨ་མ་ཁ་ཆེ་གཡུ་གཡུ། ཁྱེད་རང་ཨ་མ་ལ་གཡུ་འདུག་ཨ། རེད་རེད་རེད་རེད། ད་ལྟ་རེད་གཡུ། གཡུ་ལབ་ན་དེ་རེད། ང་ཚོ་ཕ་ད་ན་རྡོ་རེད་ར། ཡིན་ན་ཡང་རྡོ་སྔོན་པོ་བྱས། དེ་ཚོ་རིན་པོ་ཆེ་གི་རིགས། རིན་པོ་ཆེའི་རིགས་བཞག་དགོས་རེད། ང་ཚོ་རིན་པོ་ཆེ་དེ་ལ་གསེར་དང་དངུལ་དང་གཡུ་དང་བྱུ་རུ་དང་དེ་ཚོ་རིན་པོ་ཆེའི་རིགས་བཞག་གི་འདུག་བ། འོ་དེ་རེད་ར་བ། ང་ཡི་གྲོགས་པོ་ལ་གཡུ་ཆེན་པོ་ཞིག་འདུག་ཅེས་ར་བ། ད་དེ་ནམ་མཁའ་ཁྱེད་རང་ཨ་མ་ལ་གཡུ་ཆེན་པོ་འདུག་ལབ་ཡིན་པ་ར་བ། ཁྱེད་རང་ཨ་མ་ལ་གཡུ་ཞིག་འདུག་ར་བ། ང་ཨ་མ་གཡུ་འདུག་ཁྱེད་རང་ཨ་མ་གཡུ་འདུག་དེ་འདུག་དང་མི་འདུག་ལ་འདུག་ལ་བེད་སྤྱོད་འདུག་ཟིན་བཏང་ཡ་རེད་ལོ། ཨོ་ཡ། ད་དེ་རིང་གི་དེ་རིང་གནམ་ལ་ཡང་ཕུད་ཀྱི་མི་འདུག་ར། ད་དེ་རིང་ང་ཚོ་གནམ་འདི་འདྲའི་ཡག་པོ་ཤར་དེ་རེད། ད་ཉི་མ་དེ་མཐོང་ཡ་མི་འདུག་དེ་ཡིན་ན་ཕ་ད་ན་ཉི་མ་ཤར་ཡོད་ས་རེད་ར། རེད་མ་རེད། ཤར་མི་འདུག་གནམ་ཤར་པོ་དང་ཉི་མ་ཤར་མི་འདུག་ཉི་མ་ཤར་མི་འདུག་ཉི་མ་ཤར་ཉི་མ་ཤར། ཆར་པ་གཏོང་གི་འདུག་འདི་ཡག་པོ་རེད། ཁྱེད་རང་ཤར་ཉི་ཆར་པ་བཏང་གི་དེ། མ་ད་ལྟ་ང་ཚོ་ངེད་ཀྱི་དེ་ལ་གནམ་གྱི་སྟེང་བཞག་འདུག་ཨ། འདི་གནམ་དེ་ལ་ཕར་ལྟ་ན་ཆར་པ་བཏང་གི་ཡོད་ས་རེད། ཉི་མ་ཤར་གི་ཡོད་ས་རེད། ཆར་པ། ཉི་མ། ཆར་པ་ག་འདྲས་བཏང་འདི་སྔོན་པོ་རེད་དོ། ཉི་མ་ཤར་གི་རེད་མ་རེད། ད་དེ་ཁ་ཆེ་ཡག་པོ་འདུག་ང་ཚོ་ཞོ་ལ་ཡག་པོ་མི་འདུག་ཨོ་འདི་ལ་དེ་རེད། ད་ལྟ་ཁྱོད་ཚོ་ཡི་ཆར་པ་བཏང་འདུག་འདུག་ཨ། ཡ་ཡ་དེ་འདང་གི་རེད། ད་ང་ཚོ་ག་རེ་ལ་དེ་རིང་གནམ་ལ་བྱ་འཕུར་གྱི་མི་འདུག་རེད་བ། ང་ཚོ་དུས་ཚོད་ཕྱིན་ནས་ཕར་གནམ་ལ་ལྟ་དང་དེ་ལ་བྱ་འདུག་མི་འདུག་མི་འདུག་ཨ། མི་འདུག་བྱ་མཐོང་ཡ་མི་འདུག་ཨ། བྱ་ལ་ན་ཧ་གོ་ཡོད་ཨ། བྱ་དང་བྱིའུ་ལ་ན་ཧ་གོ་ཡོད་ཨ། ཨོ་ཡ་དེ་རིང་གནམ་ལ་བྱ་འཕུར་གྱི་མི་འདུག་ཅེས་རེད་བ། ཨོ་ཡ། ད་ང་ཚོ་ཚོན་མདོག་བྱེད་རོགས། ཚོན་མདོག་གམ་ཁ་དོག་ཨ་ནི་ད་ག་རེ་འགྲོ་ཡིན་ལབ་ན་ནག་པོ། ད་ཚོན་མདོག་ག་ཚོད་འགྲོ་སོང་། འདི་དྲུག་པ་དེ་རེད། མ་རེད། མ་རེད། ཚོན་མདོག་ནག་པོ་དྲུག་པ། ཚོན་མདོག་དང་པོ་ག་ཚོད་འགྲོ་སོང་། དཀར་པོ། སེར་པོ། དམར་པོ། ད་ནག་པོ། ལྔ་པ་དེ་ར། དེ་ལྔ་པ་རེད་དེ། རེད། ཨོ་ཡ། ད་དེ་ནག་པོ་བྱེད་རོགས། ནག་པོ་ལབ་ན་ག་ལ་རེད། བྷི་ལེག་ལ་ར། བྷི་ལེག་མ་རེད། རེད། ཨོ་ཡ། ད་ནག་པོ་ལ་ག་རེ་ཡོད་རེད་ལབ་ན་རྟ་ནག་པོ་ཡོད་རེད། རེད་མ་རེད། རེད། དེ་ལྟ་ན། རྟ་ལ་ན་ཧ་གོ་ཡོད། ནག་པོ། རྟ་ལ་ན་ཧ་གོ་ཡོད། Horse. ཧ་གོ་ཡོད། དེ་རྟ་ནག་པོ་རེད་བ། དེ་ནམ་མཁའ་རྟ་ནག་པོ་མཐོང་མྱོང་ཡོད། ཨ་ནི་ཁྱི་ནག་པོ་ཡོད་རེད་མ་རེད། ཨ་ཧ་འདི་ཁྱི་ནག་པོ་རེད། ཁྱི་ཧ་གོ་ཡོད། ཨ་ཧ་འདི་ཡ་ཁ་ཅེ། Dog or puppy འདི་རེད། འདི། ཁྱེད་རང་འདི་འདྲ་བོ་ཅིག་མེད་ཨ། དེ་ནམ་མཁའ་ལ། ང་ཅེ་མེད། མེད། ང་དེ་ང་ཚོ་དེ་ཕལ་ཆེར་མི་འདུག་ཡ་ཡ་ཁྱི་ལ་དགའ་བོ་ཡོད། ཁྱི་དེ་ཚོ་ཨེ་ནི་མལ་ཨེ་ནི་མལ་ང་དེ་དགའ་འདུག་ཁྱི་ཆེ་ཨ་ནི་རྟ་ཆེ་རོ། ཨོ་ཁེ། ད་ཁ་པར་ནག་པོ་རོ། ཁ་པར་ནག་པོ། ཁ་པར་ལ་ནག་པོ་རོ། ཧ་གོ་ཡོད། Charcoal. ག་རེ། Charcoal. Phone. ཕོན་ར་ར། ཧ་གོ་ཤག་དེ་ར། ཨོ་ཁེ་ཁ་པར་ནག་པོ་ཆེ། ད་ང་ཚོ་འདུག་དང་མི་འདུག་ར། ད་ག་རེ་འདུག་ག་རེ་མི་འདུག་ད་ཡིན་ད། ངའི་གྲོགས་པོ་ལ་རྟ་ནག་པོ་ཞིག་འདུག་ར། ཡ་ད་འདི་མི་དེ་བསྟན་འཛིན་ནམ་མཁའ་གྲོགས་པོ་ཡིན་པ་ཆ་བཞག་ཤོག་ར། བསྟན་འཛིན་ནམ་མཁའ་གྲོགས་པོ་ཁྱེད་རང་གྲོགས་པོ་ཁོ་ཡིན་པ་ཅིག་ར། ཨ་ནི་ཁོ་ལ་ག་རེ་འདུག་རྟ་ནག་པོ་ཞིག་འདུག་ཨ། ར། འདུག་མི་འདུག་འདུག་དགོས་ལ། ཨོ་ཡ། འདུག་དགོས་ལ། ཨོ་ཁེ་ཡ་ཡ་ཡ། ཨ་ནི་ཟླ་བའི་སྟེང་ལ་མི་མི་འདུག་ཟླ་བ་ལ་ནག་གོ་ར། ཨོ་ཁོ་ན། ཨོ་ཁེ་ལ། ཟླ་བ་མུན། མུན་མུན། ཟླ་བ་ལ་ང་ཡིག་ཅིག་ཆད་ཤག་ལོ། དེ་སྐོར་ང་དེ་ཡི་གེ་བཟོ་བཅོས་བཏང་ཤག་ད་ལྟ་རང་རོ། ཟླ་བ་ལ་ན། ཟླ་བ་ལ་ན་མི་ར་རེད་མ། ཟླ་བའི་སྟེང་ལ་མི་ཡོད་རེད་ཡོད་མ་རེད། ཡོད་མ་རེད། ཡོད་མ་རེད། ཟླ་བའི་སྟེང་ལ་མི། ཟླ་བའི་སྟེང་ལ་མི་མེད་པ་ག་རེ་ཡིན་ནམ། དེ་དབུགས་ཡོད་མ་རེད། དབུགས་ཡོད་མ་རེད། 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 རླུང་ང་ཚོ་དགོས་ཡག་གི་རླུང་དེ་ཡོད་མ་རེད་ར། ཨོ་དེ་ཡིན་ཙང་ང་ཚོ་མི་སྤྲོ་བོ་ཟླ་བའི་སྒང་ལ་འགྲོ་ན་ཤི་འགྲོ་རེད་རེད་མ་རེད། ཨོ་རེད། ཨོ་ཡ་ད་ལྟ་རེད། ཟླ་བའི་སྒང་ལ་མི་མི་འདུག་ཕྱིར་ར། ཨ་ནི་སྟག་རེད་དེ་ན་དེ་ནམ་མཁའ་ནང་འཕུར་འགྲོ་རེད་དེ་གྷི་རེ་བི་ཊི་ཡོད་མ་རེད། ཨ་ནི་དེ་ཨ་ནི་ཁོ་ཚོ་དེ་ཟླ་བ་གི་གྷི་རེ་བི་ཊི་ཡོད་མ་རེད་དེ། ཡིན་ནའི་ཟླ་བ་སྒང་ལ་མི་ཁ་ཤས་འགྲོ་ཡ་ཡོད་འགྲོ་ཡོད་མ་རེད། འགྲོ་རེད་མ་རེད། འགྲོ་ཡོད་རེད་ཁོ་ཚོ་དེ། ཁོ་ཚོ་ག་རེ་ཁྱེར་ནས་འགྲོ་རེད། ཁོ་ཚོ་དེ་ནི་ཁོ་ཚོ་ཚན་རིག་པ་དེ་ན་ཆེན་པོ་ཞིག་ན་བཏང་ཤག་རེད་དེ། ཁོ་ཚོ་ཆི་ཆི་ཆི་མི་ཆི་དེ་འདྲ་བཏང་གི་དེ། རླུང་དེ་འདྲའི་ཁོ་ཚོ་དབུགས་དེ་ཁྱི་རྒྱ་ལོ་ནས་ཁྱེར་ནས་འགྲོ་ར་རེད་མ་རེད། ར། ཨོ་ཡ་ཨོ་ཡ་ཨོ་ཡ། ཨོ་ཁེ་ཡ་ཡ། ད་འདི་འབྲི་དེབ་དང་སྦྱོར་ཀློག་ལ་དོན་དག་ཧ་གོ་ཡོད་ཨ། དོན་དག་ཧ་གོ་ཡོད་མེད། འབྲི་དེབ་དང་སྦྱོར་ཀློག་ལ་ནི་དོན་དག་ཧ་གོ་ཡོད། ལ་ད། སུ་ཧ་གོ་ན་ལ་ད་ཡ། ཧ་གོ་ཡོད། ཏི་ཏི་ཅི་ཧ་གོ་ཡོད། འབྲི་དེབ་དང་སྦྱོར་ཀློག་ལ་ནི་ཧ་གོ་ཡོད། ང་ཧ་གོ་ཡོད། སུ་ཁྱེད་རང་སུ་རེད། ལ་ད་ལ་ད་ཁྱེད་རང་སུ་ཡིན་ལ་ད། ང་། ལ་ད། ཏི་ཙི་ལ་ཅི་ཡིན། ཏི་ཙི་ལ་ཅི་ཡིན་པ། སྐལ་བཟང་ལ་ཅི་ཡིན་པ། ཨོ་ཁེ་ཧ། ཡ་ཡ་ཧ་གོ་ན་ཁྱོད་ཚོ་ཧ་གོ་ན་དེའི་དེ་ནས་ཕར་ལ་ནི་འབྲི་དེབ་དང་སྦྱོར་ཀློག་བྱས་ནས་ཅིག་ཀློག་དང་། ང་ཆ། ང་ཆ་ན་རོ་ཆོ་འ་གི་གུ་འི། ས་ལ་ཏ་ལ་ན་ལོ་པ་སློབ། ཁ་ར་ཆ་ཆ་འོ་ཟོ་ཆ། འ་ད་གི་གུ། འ་ད་གི་གུ་འདི། ན་གི་གུ་ནི། ང་ཆ་ན་རོ་ཆོ་འ་གི་གུ་འི། ས་ལ་ཏ་ལ་ན་ལོ་པ་སློབ། ཁ་ར་ཆ་ཆ་འོ་ཟོ་ཆ། ར་ཆེན་པོ་རེ་ཐ་རེད། ང་ཆ་ན་ཆོ་འ་གི་གུ་འི། ས་ལ་ཏ་ལ་ན་ལོ་པ་སློབ། ག་ར་བཏགས་གྲ་འོ་ཟ་གྲྭ་ཧ། ཅ་ང་ཅང་། བའོ་ཟ། བ་བ་རེད། མའོ་ཟ་འགྲེང་བུ་ཟི་ས་ཟས། ཡ་ཡ། འདི་སྐལ་བཟང་ལྷ་སྐྱིད་ཡིན་པ། ཁྱེད་རང་སྐལ་བཟང་ལྷ་སྐྱིད་ར་རེད་མ་རེད། སྐལ་བཟང་ལྷ་སྐྱིད། སྐལ་བཟང་ལྷ་སྐྱིད་ར། འོ་ཡག་པོ་ཀློག་སོང་། ད་བསྟན་འཛིན་འབྱོར་ལྡན་གཅིག་ཀློག་དང་། ཡ་ད་བསྟན་འཛིན་འབྱོར་ལྡན་གཅིག་ཀློག་དང་། ཁྱེད་རང་ཚོ། འོ་དེ་རེད། ད་ངས་ཏེས་ཀོ་ངས་འདི་སྒང་ལ་འབྲི་དེབ་དང་སྦྱོར་ཀློག་ལབ་ནས་བྲིས་འདུག་ཨ། ཆེན་པོ་ཞིག་བྲིས་འདུག་ཨ། འབྲི་དེབ་དང་སྦྱོར་ཀློག་ལབ་ཡ་དེ་ག་རེ། ད་ལྟ་སྐལ་བཟང་ལྷ་སྐྱིད་ཀློག་སོང་། འོ་དེ་འདྲ་ཅིག་ཀློག་ཡ་དེ་ལ་འབྲི་དེབ་དེ་ལབ་ཀྱི་རེད། ཡང་མིན་ན་སྦྱོར་ཀློག་ལབ་ཀྱི་རེད་ལོ། ལགས་སོ། ཨོ་ཡ། ད་ཡ་ཨ་ནི་བསྟན་འཛིན་འབྱོར་ལྡན་ལགས་ཤིག་ཀློག་དང་ཡ། འབྲི་དེབ་དང་སྦྱོར་ཀློག་ཅིག་ལས། ངས་འདི་ལྟར་དང་པོ་བྱོས་ར། ཨོ་ཁེ། ང་ཚ་བར་ཚོ་འ་གི་གུ་འཚི། ས་ཏ་རོ་ན་སློ་ད་སློབ། ག་ར་བཏགས་གྲ་འོ་ཟ་གྲྭ། ང་ཚོ་སློབ་ད། འོ་ད་གི་གུ་ན་གི་ནི། ཚ་ན་ཚོ་འ་གི་གུ་འཚེ། ས་ཏ་ར་ན་སློ་བ་སློབ། ག་ར་བཏགས་གྲ་འོ་ཟ་གྲྭ། ར་འགྲེང་བུ་རེ་ད་རེད། འདི་ནི་ང་ཚོའི་སློབ་གྲྭ་རེད། ང་ཨོ་ཁེ། འ་གི་གུ། ས་ཏ་ར་ན་སློ་བ་སློབ། ག་ར་བཏགས་གྲ་འོ་ཟ་གྲྭ། ཧ། ཅ་ང་ཅང་། མོ་ཛ་འགྲེང་བུ་ཛེ་ས་མཛེས། ང་ཚོའི་སློབ་གྲྭ་ཧ་ཅང་མཛེས། ཡ་ཡ་ཡ་ཡ། ཡག་པོ་ཀློག་སོང་། ད་དེ་རིང་གི་ཀློག་ཡ་དེ་ཨ་ནི་སྐལ་བཟང་ལྷ་སྐྱིད་དང་བསྟན་འཛིན་འབྱོར་ལྡན་གཉིས་ཀྱིས་ཀློག་སོང་། འདི་ཁོ་གཉིས་ཀྱིས་ཀློག་ཡ་དེ་ང་ཚོ་གོ་ཆོད་པ་བྱེད་ཀྱི་ཡིན་ལོ། ཨ་ནི་ཡང་རྗེས་མ་དེ་ལ་ཡང་ངས་ཕྲུ་གུ་གཞན་པ་ཀློག་བཅུག་གི་ཡིན་ལོ། ཁོ་གཉིས་ཡག་པོ་སྦྱངས་དང་མགྱོགས་པོ་ཡག་པོ་ཀློག་འདུག་བསྟན་འཛིན་བྱམས་པའི་རྗེས་ནས་ཡིན་ལོ། རྗེས་མ་དེ་ལ་ལོ། ཨ་ནི་ང་ཚོ་འདི་རེད། ད་ངས་ད་གི་ག་ལ་ངས་ཁྱེད་རང་ཚོ་ལ་དྲི་བ་བཏང་གི་རེད་ལབ་ཡིན་པ། ད་དྲི་བ་བཏང་གི་རེད་ད་ངས་ལོ། ཨོ་ཡ། ང་ཚོ་སྐར་མ་1་ལྷག་ཡོད་རེད། སྐར་མ་1་ནང་ལོགས་ངས་དྲི་བ་བཏང་གི་རེད། ཨ་ནི་ལན་རྒྱབ་ཤོག་ལོ། དང་པོ་ང་ཚོ་འདི་རེད། ད་སེར་པོ་དེ་ལ་ག་ཚོད་ཡོད་རེད། སེར་པོ་དེ་ཡེ་ལོ་རེད། ཡེ་ལོ་རེད། ཡེ་ལོ་དེ་ལ་ད་གིན་ངས་ག་ཚོད་བཞག་སོང་དེ་ལ་ད། གསུམ། མ་རེད་མ་རེད། གསུམ་དེ། ཨ་ལོ་གསུམ་རེད། རེད། གསུམ་དེ་ག་རེ་རེད། སེར་པོ། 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 པོ། ཨ་ནི་གསེར་སེར་པོ་བྱས། ཉི་མ་སེར་པོ། ཉི་མའི་འོད་ཟེར་སེར་པོ་བྱས། ཨ་ནི་གཞན་པ། གསེར། དེ་བྱམས་པའི་དྲན་པ་ཚིག་མི་འདི། རྒན་ལགས་ངས་ཨ། ཡ་ལ་ད། རྒན་ལགས་ང་ཚོ་གསེར་སེར་པོ་ཡོད་རེད། ཨ་ནི་ཁ་བཏགས་སེར་པོ་དང་ཉི་མ་སེར་པོ། ཉི་མ། དེ་གསུམ་ར་རེད་མ་རེད། ཨོ་ཡ་ད་ལྟ་ལེ་ད་ལྟ། ད་བསྟན་འཛིན་རྣམ་རྒྱལ་དྲི་བ་བཏང་གི། ད་བསྟན་འཛིན་རྣམ་རྒྱལ་ལགས། དམར་པོ་ང་ཚོ་འདི་དཀར་པོ་ལ་ག་ཚོད་བཞག་སོང་དཀར་པོ་ལ། དཀར་པོ་ལ་གསུམ་བཞག་སོང་། ག་རེ་བཞག་སོང་། རྡོ་དཀར་པོ། རྡོ་དཀར་པོ་གཉིས། གསུམ་པ། གསུམ་པ་གཅིག་ལ་ད་ཡ། སུ་དྲན་ན་ཡ་ནི་གཞན་པ་དྲན་ན་ལ་ད། གྲོགས་མོ་བསམ་གཏན་དྲན་མི་འདུག་རྡོ་དཀར་པོ། རྡོ་དཀར་པོ་ལ་ཟ་ཟ་བསྟན་ཟིན་ན་ད། གཡུ་དཀར་པོ། གངས། གཡུ་དཀར་པོ་མ་རེད་ཡ། གཡུ་སྔོན་པོ་རེད་ཡ། གངས། རྡོ་དཀར་པོ་གཅིག་གངས་དཀར་པོ་ཏག་ཏག་རེད། བསྟན་ཟིན་ན་ལ་གངས་དཀར་པོ་གཅིག་རེད་བ། ཨ་ནི་ང་ཚོ་ག་རེ་རེད། ཤེལ་རུ་ཟེར་དེ། རླུང་བུ་རུ་ཟེར། ཨོ་ཡ། གངས་དཀར་པོ་རྡོ་དཀར་པོ་ཨ་ནི་འདི་ཕུ་ལ་དུང་དཀར་པོ་ཡིན་པ། ར། ཡ་ཡ་ཡ། ད་ངས་འདི་བསྟན་འཛིན་ཀུན་བཟང་ལ་དྲི་བ་ཞིག་བཏང་། འདི་ནས་ང་ཚོ་ད་ག་རང་བཞག་གོ་ལོ། བསྟན་འཛིན་ཀུན་བཟང་ལགས། ཨ་ནི་སྔོན་པོ་ལ་ག་ཚོད་བཞག་སོང་ང་ཚོ་སྔོན་པོ་ལ། སྔོན་པོ་ལ། སྔོན་པོ་ལ་ག་ཚོད་བཞག་རེད། གསུམ་བཞག་སོང་ང་གསུམ། དྲན་གྱི་འདུག་ག་རེ་སྔོན་པོ་ག་རེ། སོ། ཡ་ལ་ད། དྲན་མི་འདུག་ཨོ་ཀེ། གནམ་སྔོན་པོ་ར། དེ་ནམ་མཁའ་དྲན་གྱི་འདུག་དེ་ནམ་མཁའ་དྲན་ན་ལ་ད་ཡ། དེ་ཁ་ཆེ། ལའིཀ་འདི་ཚོ་དེ་ཁ་ཆེ་རྡོ་སྔོན་པོ་རེད། ཁ་ཆེ་མི་ང་རེ་དྲན་པོ་ཅི་སུ་ པ་དེ་རྡོ་སྔོན་པོ་རེད། རྡོ་ང་དེ་ཁོ་ཡ་ཡ་ང་ཚོ་ཡ་གཡུ་སྔོན་པོ་བྱས། གནམ་སྔོན་པོ་བྱས། འཛམ་གླིང་སྔོན་པོ་བྱས་རེད་བ། ཨོ་ཡ་ཡ་ཡ་ཨ་ནི་ད་ག་བྱས་ད་ཁྱེད་ཚོ་ཁ་ཕ་གི་བྲིས་ཡོད་ཀྱི་བྲིས་ཡོད་ན་ཡག་པོ་བྱས་ནས་ལོ། རྒན་ལགས། ཨོ། ད་གིན་ཨིན་ར་བོ་གཉིས་པ་ས་རེད་འགྲོ་ད། གཉིས་པ་ག་རེ་ལ་ཡིན་སེར་པོ་དང་། མ་རེད། དང་པོ་ང་ཚོ་ཨིན་ར་བོ་སེམས་ཆུང་ལས་རེ་ཀོ་བྱས་པ་དེ་རྗེས་ལ་བྲིས་འདུག་ར། དེ་ང་ཚོ་ན་ཚར་བྲིས་ཡ་ཚར་མ་སོང་། ཨ་ནི་ག་རེ་བྲིས་འདུག་ལ་ཡིན། སེམས་ཆུང་ལས་རེ་ཀོ་དེ་རྗེས་ལ།